ཊན་ཊ་རན། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome to Tsomo's World. ཨ་ནི་དེ་རིང་གུང་སེང་ཉི་མ་གཉིས་དེ་ནས་བི་ཌི་ཡོ་བརྙན་ཐུང་གཅིག་བཟོ་དགོས་བསམ་སོང་། ཨ་ནི་བྱུང་མ་སོང་ཡ། ཨ་ནི་ད་ལ་ཅིག་ད་བཟོ་དགོས་འདུག་བསམ་ནས་ཡ། ཀླད་པ་ལ་འགུལ་སྐྱོད་མང་པོ་བཏང་ཡིན་འདྲ་བོ་ཡ། ཀླད་པ་ལ་པུ་ཤི་མང་པོ་བྱིན་ཡིན། ཨ་ནི་འདི་ཞུས་ནས་བསམ་བློ་གཅིག་འཁོར་སོང་། ད་ལྟ་དགོང་དག་རེད་ཤག་ཡིན་ན་ཡང་ད་ལྟ་ང་ཚོ་ནམ་རྒྱུན་དུ་ངེད་ཀྱི་ཕྲུ་གུ་སློབ་གྲྭ་འགྲོ་དགོས་ར། སློབ་གྲྭ་འགྲོ་ཚུར་སླེབས་དུས་ད་ང་ཚོ་ངས་ཁོ་ལ་ག་འདྲས་སྐད་ཆ་ག་འདྲས་བཤད་ཀྱི་ཡོད། འོ་འདི་ཆུང་ཆུང་ཅིག་སྟོན་དགོས་བསམ་སོང་། རྣམ་པ་ཚོ་ལ་ཨ་ནི་ཁྱེད་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཡིན་ད། ཨ་ནི་ངེད་ཀྱི་བི་ཌི་ཡོ་ད་རིང་ང་ཀྱི་བི་ཌི་ཡོ་འདི་སི་ཊར་ཊི་བྱས་ཡིན་ད། སྤྲོ་བོ་གནང་རོགས་བྱེད། རྣམ་པ་ཚོ་ད་ངེད་ཀྱི་ཕྲུ་གུ་སློབ་གྲྭ་ནས་སླེབས་ཀྱི་ཡོད་ས་རེད། ཨ་ནི་ཁོ་ད་ལྟ་སྒོ་ནོག་བྱེད་རོགས་འདུག་ཡ། ཨོ་དེ་ལེགས་སོ། ཅེ་ངའི་ཕྲུ་གུ་སློབ་གྲྭ་ནས་སླེབས་ད། Hi honey, how are you? དེ་མེ། ཨ་ནི་ཨ་ནི་ཨུ་རྒྱན། ཨ་ནི་ཨུ་རྒྱན་ཨ་མ། དེ་རིང་སློབ་གྲྭ་ལ་ག་རེ་སྦྱངས་ཡིན། We learn how to minus and plus the numbers. ཨ་ལས་ནམ་བར་སྡོམ་ཡ་དང་འཐེན་ཡ་སྦྱངས་ཡིན་ཟེར་ར། པ་ལ་སི་བྱེད་ཡ་དང་ཨ་ནི་འཐེན་ཡ་སྦྱངས་ཡིན། ཨ་ནི་ང་ཚོ་ངས་ཀོ་ཤན་ཁ་ཤས་ཅིག་དྲིས་ག། Okay. Can I ask you some questions about plus and minus? Let's see how it works. How ཨུ་རྒྱན་ག་འདྲས་སྦྱངས་འདུག་ལྟ་ཡ་རེད་ད། How ཨུ་རྒྱན has learned today in the class, plus and minus the numbers. Let's start now, okay? Okay. Okay, རྣམ་པ་ཚོ་ང་ཚོ་རེ་ཌི་ཡིན་ད། ད་ང་ཨུ་རྒྱན་ལ་ཀོ་ཤན་དྲིས་ཡ་ཡིན་ད། དང་པོ་པ་ལ་སི་དྲིས་ག་མའི་ནས་དྲིས་ག། Plus. དང་པོ་པ་ལ་སི་དྲིས་དགོས་རེད། ཁྱེད་ང་དེ་ལ་འཇུ་སྡོད་ད་ར། ཁོས་ཧ་གོ་འདུག་ལྟ་བ་ར་ནམ་བར། ཨོ་ཁེ། ད་ནམ་བར་དང་ཤོས་ག་རེ་གདམ་ག་ལབ་ན། You want a big number or small number? Go. Big. ཨོ་ཁེ། བིག་ནམ་བར་ལབ་ན་དེ་20སི་ཊར་ཊི་བྱེད་དགོས་ར། ད་ལྟ་ཁོ་གྷི་རེཌ་2ར། ལོ་7མ་ཞིག་མ་རེད་ཡ། ཨ་ནི། 22 plus 8. 22 plus 8? How much? ག་ཚོད་རེད། Easy. Easy རེད་ལ། 30. 30རེད་ལ། ད་ཁྱེད་ཚོ་རྩིས་ཁྱེད་ཚོ་རྒྱལ་རོ་ཅན་གདམ་འདུག་རེད་འདུག་རེད་མི་འདུག་ཡ། I mean ཡག་པོ་རྒྱག་གི་འདུག་རྒྱག་མི་འདུག 22 plus 8, 30ར། དཔེ་ཡག་པོ་ལ་ད། ཀོན་སེན་ཊྲེཊ་བྱས་མ་ཕར་ལ་ཤུགས་ཅན་ལ་རོ་བྱས་སྐུ་ཅིག་ང་ཅིག་སབ་སི་ཀ་རའི་བར་དེ་ཚོ་ཆེད་དུ་ལོ། ཨ་ནི། 35 plus 6. 41. ང་རང་ཧ་གོ་གོ་མར་ད། ནི་ཀ་ལ་35 plus 6. 6. Okay. 40 plus 9. 49. That's easy. ང་ཚོ་ང་ངག་ཏུ་ཇུ་ནི་ལ་མེད་ད་ར། ཨ་ནི་ད་ལ་གོ་ར་ཏིས་ཁག་པོ་ཅིག་ལ་གོ་ར། 33 plus 50. 33 plus 50? Yeah. 83. ང་ཧའོ་མི་ད་ལྟ་གོ་ར། ག་ལ་ཡང་གོ་ཤུགས་ཅན་ལ་ད། It's 83. 33 plus ག་ཚོད་ལ་སོ་ཨ་མ་གི། 33. Guys, འགྲིག་ཤག He's super cool. Oh my goodness. 33 plus 50ལ་ཡིན་ན་ང་ཧའོ་མི་ང་དེ་ཀལ་ཀུ་ལེ་ཊི་རྩིས་རྒྱག་དེ་ད་ཁོ་83རེད་ལ་ཏག་ཏག་རེད་ཤག Okay. ཨ་ནི་ཡག་པོ་ཅིག་འདི་ད་ནི། ཨ་ནི། 60 plus 60. 60 plus 60? 120. What? How do you know? Easy. མ་དཔེ་ཡག་པོ་ལ་སྐྱེ་སེམས་པ་ཡི་ག་ཡི་ད་འདི་ལ་ར། ཡག་པོ་ཅིག་ཤོད་ད་ཨོ་གེ། ཨ་ནི། ད་ཁག་པོ་ཅིག་ལབ་དགོས་ར། ཁག་པོ་means hard ཅིག་ལབ་དགོས་ལབ་དགོས་ད། ཁག་པོ་means difficult ཅིག་ལབ་དགོས་ལབ་དགོས་ད་ར། 90 plus 90. 180. Seriously? རེད་རེད་རེད་ར། 9 2 9 18. ཨོ། ཨོ་ཁེ། ད་ལབ་དགོས་ར། 45 plus 70. Let me think. Wait, 45 plus 7. Oh, 115. Guys, it's exact. Last 115. Seriously, how do you know? I did in my head. Really? Oh my goodness, ཁོ་ལ་ཊིག་ཡག་པོ་ཞིག་སྦྱངས་འདུག་ལབ་ན་སློབ་གྲྭ་ལ་དེ་རིང་། ཨ་ནི་ད་ལཱསི་ད་ལཱསི་ད་ལཱསི་ལབ་དགོས་ར། Plus, we'll do the, for the plus, we, this is last final. ང་ཚོ་མའི་ནས་ཀ་ཅིག་ཀོ་ཤན་བྱེད་དགོས་ར། ནམ་བར། ད་པ་ལས་ཀ་ཅིག་ལཱསི་ཡིན་ད་ཏིས་ཀོ། ལཱསི་གཅིག་བྱེད་དགོས་ར། ག་རེ་བྱེད་ག 1000. 1000 plus 1000. 2000. མ་རེད། དེ་ད་ལས་ར། Okay, 88 plus 60. 88 plus 60? Let me think about it. 88? 88 plus Okay. 60, 60. So, 88 plus 100, 100, wait, what? 148. 88 plus 60. Guys, exact རེད་ཤག 13། ཀླད་པ་ཨེ་འདྲ་གང་འདྲས་བེད་སྤྱོད་གཏང་རྒྱུ་ཧ་གོ་མ་སོང་། ད་ངན་པ་དཔེ་སྦྱངས་འདུག་ད། ད་ཡོ་མའི་ནས་ཀ་ཅིག་རྩིས་ཡོ། མ་འཐེན་ཀ་ཅིག་དེ་ལབ་དགོས་ར། ད་མའི་ནས་ཡིན་ད་ཨུ་རྒྱན། 25 minus 19. ཨི་ཛི་རེད་ལབ་ད། 25 minus 19. Well, I need to do something first. A 6. ཏག་ཏག་ལ་སྙིང་རྗེ་དཀའ་ལས་ཡོད་ཀྱང་ཁོ་ཀླད་པ་དེ་ག་འདྲ་བྱས་ཡོད་ན། ཏག་ཏག་ལ་སོང་ནས་ད་ལོ། 25 མའི་ནས་ག་ཚོད་ལ་སོ་ཀོ། 19་ལ་ས། 19. དེ་ཏག་ཏག་ལས་སྙིང་རྗེ། ང་ཚོ་དེ་བཟོས་རྒྱུ་མ་རེད་ད་ལོ། ཁོ་ཨིན་དྲི་ལ་ཡི་དུ་ད། ཨ་ནི་ཡ་ད་གཉིས་པ་ཡིན་ད། 90 minus 60. 19 minus 60. མ་རེད། 90, 90 minus 60, 60. 30. ཏག་ཏག་ལ་སི་ཀི། Well done, good job. What a great mind ལབ་ཆོག་ཨ་ནི། 45 minus 22. Let me think about that. Oh, it is 33. ཡག་པོ་ཅིག་ལབ། ཁོང་ཚོ་གོ་གོ་མ་རེད། It's 33. ག་ལ་སེ་ངས་ 45 minus. Wait, I thought you said 55. Oh, 55 ལ་སོ། 55 ག་ལ་སོ། 55 minus. That, 23. No, no. Okay, read, read ཅིག་ལ་གོ་ནི། Wait, no, I forgot, I forgot. Say it again. 55 minus 20, yeah. Easy, 30, that's 30. 30 མ་རེད་ཡོང་ཡོང་པ། You said what? You said 50 minus 20. ཨ་ལེ་འོ་དེ་མ་རེད། 55. Oh, 55 minus 20? It's 35. It's 35. Correct རེད། Okay, the 95 minus 19, 19. Okay. 95 minus 19. Is it 75? 90 minus 1, 90 minus 19. 71. Almost there, but wrong ཆགས། Okay, ད་གཞན་པ་ཀོ་ཤན་འདྲི་དགོས་ར། 35 minus 10. 25. 30. What? 35. You said 20. Okay, 25 minus 10. 25 minus 10? 15. ག་ལ་སོ་ 25 minus 10. 15 ཏག་ཏག་རེད་ཤག་ཨ་ནི་ཡག་པོ་ལབ་འདུག་ཁོ་རང་ཡོ། ཨ་ནི་ཧར་ཌི་གོ་ལས་སླ་གོ། ཨི་ཟི་ནམ་བར་གོ། བིག་ནམ་བར་གོ། སི་མོལ་ནམ་བར་གོ། Hard, hard. Thousands. 1000 minus 500 ག་ཚོད་རེད། 500. 500. ཨོ་ཀེ། ཨ་ནི་རྣམ་པ་ཚོ་དེ་རིང་ང་ཚོའི་བརྙན་ཐུང་སྤྲོ་ཡོང་སེ། ཨ་ནི་ཁྱེད་ཚོ་དེ་རིང་ང་ཚོའི་བརྙན་ཐུང་ག་འདྲས་མཐོང་སོང་། More. ཀོ་མེན་ཊི་བཞག་མོར་མོར་ལ་ཡིན་པས། ཨོ་ཀེ། མོར་ལ་གི་ས། ཨ་ནི། 52 minus 31 ག་ཚོད་རེད། It is. ག་ལ་སི་ནི་50. It is 21. Wait, no, wait, what did you say? ད་ང་དྲན་པ་བརྗེད་འགྲོ། Wait, no, 52? Minus 31? 21. 21. 31. 31. 52 minus 21. 31. ཏག་ཏག་རེད་ཤག Okay guys, he's doing great job. དེ་རིང་ཁོ་སློབ་གྲྭ་ལ་དཔེ་ཡག་པོ་སྦྱངས་ཤག་པ་ལ་སི་མའི་ནས་བྱེད་སྟངས་དཔེ་ཡག་པོ་སྦྱངས་གནང་ཤག་ཨ་ནི་ཐུགས་རྗེ་ཆེ་གནང་། ཁྱེད་ཚོས་ང་ཚོ་བི་ཌི་ཡོ་མུ་མཐུད་གཟིགས་གནང་བ་ལ་ད་དུང་ཡང་གཟིགས་རོགས་བྱེད། ཨ་ནི་ subscribe ལབ། Subscribe. Support to my mom's channel ལབ། Support to my mom's channel. Thank you. Good night. གཟིམ་ཅག་གནང་གོ། See you in next video. ཚང་མ་ལ། ཨ་ནི་མགྱོགས་པོ་རང་མཇལ་ཡོང་། ལྕགས་པོ་གནང་གོ། Bye bye. Bye bye ལབ། Bye bye.